རྒྱལ་རོ་གཉིས་ཡོད་ཟིག་རྒྱལ་རོ་ཙི་ག་རྟ་རྫི་ཧྲན་ཏེ་ཟེར་ཡང་ཡོད་གོ་ཟིག་ད་ནི་རྒྱལ་རོ་གཅིག་གིས་ཟེར་ད་དེ་ན། འཇིག་རྟེན་ཁམས་འདི་ན་ཤོ་མི་བཤད་ནི་མྱི་ཟིག་མེད་རྒྱུ་རེད་ཟིག་ད་ཁོའི་རྟ་རྫི་ཧྲན་ཏེ་དེ་ཤོ་མི་བཤད་ཟིག་ཡ་དྲག་གི་བཤད་མི་བཤད་ཨ་གཉིས་ཀྱིས་རྒྱལ་རོ་གཉིས་ཀྱིས་འཁོར་བ་དུར་ཁུག་འཇོག་ཨ་ཟིག་རྒྱ། ད་ནི་རྟ་རྫི་ཧྲན་ཏེ་ཡ་དྲག་གི་གི་ག་ཁོའི་རྟ་རྫི་ཧྲན་ཏེ་ཁོ་གཡོག་པོ་དེ་ཤོ་བཤད་རྒྱུ་མི་དཔེ་ཟིག་ད་གི་དེ་གཉིས་འཁོར་བ་དུར་ཁུག་ཡིན་ན་དེ་དུས་ན་རྒྱལ་རོ་གཅིག་གིས། དེ་ད་དྲག་གི་ཉི་མ་ཆ་ཙིག་ག་གཉིས་ཀྱིས་གཅིག་བལྟས་ཟེར་དུས་དེ་གི་རྟ་རྫི་ཧྲན་ཏེ་རོ་ས་རྒྱལ་རོ་གཅིག་གིས་རྒྱལ་རོ་ངན་སེམས་ཅན་གི་ཤོ་བཤད་དེ་རྒྱུ་དུ་ལོ་ན་བསམ་ཡིན་ན་དེ་ཁོང་ངོ་ཟིག་ག་སྤྲུལ་ཡོད་སོང་། བུད་སོང་དུས་ན་དེ་གི་དེ་ཁོ་འདི་ག་ཨ་འཇིག་རི་དུས་ན་དེ་དེ་གི་འདི་ག་གཅིག་ཟིག་དེ་གི་དེ་རྒྱལ་རོ། དེ་འདི་ག་གཅིག་འདི་རྟ་རྫི་ཧྲན་ཏེ་གི་འདི་ག་གཅིག་ཡིན་ན་ད་ཡི་དུས་ན་ད་གི། དེ་ནི་ནུབ་མོ་གཅིག་ག་བཟང་བཟང་ཡི་གཅིག་ག་ཅན་རབ་ལ་འདི་ག་གཅིག་དེ་དེ་མི་དུས་ན། ད་གི་བར་མཚམས་ཟིག་ག་བཟི་ད་དུས་ན། ཡ་ད་ཟིག་གི་ཁྱོད་ཁོ་མནའ་ཟིག་འཇོག་དགོས་གི་ཟིག་ད་ཁོ་ར་དཔང་བོ་ཟེར་ཁྱོད་ར་དཔང་བོ་ཟེར་ཁྱོད་ཁོ་མནའ་ཟིག་འཇོག་ད་ཟིག་དེ་གཉིས་ཀྱི་མནའ་ཟིག་འཇོག་ཟིག་ད་གི་ཕྱིར་ཉིན་དེ་ད་ཁོ་སང་ཉིན་འགྱོ་རྒྱུ་རེད། ད་གི་འགྱོ་ར་འདི་ན། ཁོ་ནད་ཟིག་བྱུང་ཡིན་ན་ད་ཁོ་མ་བསྟན་ས་ཟིག་མེད་ད་ར། ཁྱོད་རྟ་ངོ་བ་གསེར་ལྡན་གི་སྙིང་དུ་བླངས་ཁོ་བཞིན་བཞག་ན། ད་གི་ཁོ་རྒན་འགྱོ་གི་ཟིག་ད་ཁོ་འདི་མི་ཡིན་མིན་གི་ཁོང་གི་རྒྱལ་རོ་སང་གི་ལྷ་རྟ་རེད། ཟིག་ཟིག་ན་ད་ཁྱོད་ཤོ་བཤད་བཞག་ན་དྲག་ནི་རེད་རེད། ད་ཁྱོད་ཁོ་འདི་བཤད་མ་བཞག་དེ་གི་ན་ཨ་གཉིས་བར་གི་མནའ་དུ་བཞག་ནོ་དེ་ད་ཚེ་འདི་ཕྱི་ཟིག་བར་ནོ་འདི་ད་ཁྱོད་ཧང་ནི་ཡིན་ཟིག་དེ་ན། ད་རྟ་རྫི་ཧྲན་ཏེ་གི་དེ་མྱི་དྲང་མོ་བཟང་ང་ཟིན་བཞག་བཟང་ང་ཟིན་བཞག་དེ་ནི། ད་ལན་གི་བསམ་མེད་ན་ད་གི་ད་ཤོ་ཟིག་བཤད་ན་ད་གི་ད་མནའ་དུ་ད་ཧེ་མི་ཉན་གི་བསམ་མེད་ན། དེ་ད་གི་ས་སྐད་ཅིག་བཞག་ད་གི་ས་བཞག་དེ་ན་དེ་ད་རེད། ད་གི་དེ་ས་དེ་ན་བུད་སོང་སོང་བུད་སོང་དེ་ན་ད་གི་ད་རྒྱལ་རོ་ངན་སེམས་ཅན་བུད་སོང་དེ་ན་ད་གི་ཁིར་གི་ད་ལྟ་རྒྱལ་རོ་ཁ་ཡི་ཐོན་བཞག་ན་ཡིན་ཁ་ཡིན་ན། རྡོ་ཟིག་འཛེར་ད་དུས་ན། ད་གི་རྒྱལ་རོ་དུ་ཡོང་དུས་ན་དང་མ་དུ་ཟེར་ཟིག་ཡ་རྟ་རྫི་ཧྲན་ཏེ་སྐུ་ཁམས་ཨེ་བདེ་ལགས་ཟིག་བདེ་ལགས་ཟིག་རྟ་ནོར་རྟ་ཁྱི་སྐུ་ཁམས་ཨེ་བདེ་ལགས་ཟིག་བདེ་ལགས་ཟིག་རྟ་ངོ་གསེར་ལྡན་སྐུ་ཁམས་ཨེ་བདེ་ལགས་ཟིག་དེ་བདེ་ལགས་ཟིག་ན་དེ་རྡོ་ལ་འཛེར་རོ་རྒྱུ་འདྲིས་སོང་ཟིག་དེ་ད་གི་དེ་ད་རྒྱལ་རོ་སོང་ངས་ད་ཤོ་ཟིག་བཤད་ན་ཆི་མི་ཟེར་ན་བསམ་མེད་ད་ཟིག་དེ། ད་གི་དེ་ཡང་ཡ་རྒྱལ་རོ་ཐོན་འཇོག་ཁ་ཡ་རྟ་རྫི་ཧྲན་ཏེ་སྐུ་ཁམས་ཨེ་བདེ་ལགས་ཟིག་དེ་ན། བདེ་ལགས་ཟིག་རྟ་ནོར་རྟ་ཁྱི་སྐུ་ཁམས་ཨེ་བདེ་ལགས་ཟིག་དེ་བདེ་ལགས་ཟིག་རྟ་ངོ་གསེར་ལྡན་སྐུ་ཁམས་ཨེ་བདེ་ལགས་ཟིག་དེ་ན། དེ་མི་བདེ་ལགས་ཟིག་དེ་ན། དེ་རྡོ་ལ་དུ་བསྡད་བཞག་ཟེར། ད་ཆི་ཟིག་ག་བསྡད་སོང་རུང་ཁོ་ཤོ་དུ་བཤད་མི་ཉན་གི་བསམ་མེད་ན། ད་གི་དེ་རྒྱལ་རོ་ཐོན་བཞག་རུང་ད་ཁོ་ངར་གི་བསད་བཞག་རུང་ར་ཁོ་ཤོ་དུ་བཤད་མི་ཉན་གི་བསམ་མེད་ན། ད་གི་དེ་རྒྱལ་དེ་རྟ་རྫི་ཧྲན་ཏེ་གི་དུ་བཞེས་སོང་བསྡད་བཞག་དེ་ཕྱིར་ཉིན་ཁིར་སང་གི་དེ་རྟ་རྫི་རྒྱལ་རོ་ཐོན་བཞག་ཐོན་བཞག་དེ་ན། ད་གི་ཟིག་ཟིག་ཡ་ད་ད་གི་དེ་ཡ་རྟ་རྫི་ཧྲན་ཏེ་སྐུ་ཁམས་ཨེ་བདེ་ལགས་ཟིག་དེ་བདེ་ལགས་ཟིག་རྟ་ནོར་རྟ་ཁྱི་སྐུ་ཁམས་ཨེ་བདེ་ལགས་ཟིག་དེ་བདེ་ལགས་ཟིག་རྟ་ངོ་གསེར་ལྡན་སྐུ་ཁམས་ཨེ་བདེ་ལགས་ཟིག་དེ་མི་བདེ་ལགས་ཟིག་ད་ཆི་མ་བདེ་ནི་རེད་ཟིག་དེ་ན། དེ་ནས་དཔང་བོ་ཟིག་ཐོན་ཁྱེར་འོང་ནས། དེ་ཁོ་འདི་ག་ཨ་ཞིག་ཟེར་གི་ད་གི་ཁོ་འདི་ག་ཕྱི་གི་ན་དེ་ཁོ་བཟང་བཟང་གི་རྒྱབ་ལ་ཅིག་ག་དེ་ཤར་རབ་སུ་དེ་མི་ཁོང་གཉིས་བསྡད་ནི་འདི་ད་གི་ས་ཙ་ཙ་ཁོ་མནའ་ཟིག་བཞག་ཟེར་གི་ད་གི་ཁོ་མནའ་ཟིག་བཞག་དེ་མི་ཡིན་ནི་འདི། ད་གི་དེ་ད་ཁོ་ད་གི་དེ་མི་མནའ་ཟིག་བཞག་འདི་ད་ར་ད་གི་དེ། ཁོ་ཅིག་ག་མར་བསྟན་ས་ཟིག་མེད་ད་མར་ག་གི་ད་རྟ་ངོ་གསེར་ལྡན་གི་ས་དེ་དེ་སྙིང་སྟོབས་ཅན་བཞག་ན་ཁོ་རྒན་ཡོད་གི་ཟེར་གི། ད་གི་ད་ད་མ་བཤད་དུས་ཨ་གཉིས་བར་གི་མནའ་ཟིག་བཞག་མནའ་བསྐྱལ་ནོ་ད་ཅིག་ག་བརླག་ནོ་ཁྱོད་ཟེར་གི། ད་གི་ཁོ་བསད་བཞག་ག་ཟེར། འོ་ད་ད་ཅིག་ག་ཁྱེར་གི་ཁོ་བསད་བཞག་ནོ་ཟེར་གི། ཟིག་བཟང་ཐལ། ད་གི་དེ་ཁོང་ཚོ་ཅིག་ག་ཡར་ར་དེ་རྒྱ་རུ་རྒྱ་རྩ་ཟིག་བཞིན་ནས་རྒྱ་རྩ་བཞག་ཡིན་ན་དེ་ད་གི་རྒྱ་རུ་ངན་སེམས་ཅན་གི་རྒྱུ་དེ་ཁ་སང་ང་བརླག་ཡིན་ན་བླངས་ཡིན་ན་དེ་ད་གི་དེ་ཁ་ཡིག་མ་ལོན་ན་ད་གི་རྒྱ་རུ་ངན་སེམས་ཅན་ཁིར་གི་ཤོ་བཤད་གན་ཞིག་ནས་ཡོང་ནོ། རྟ་རྫི་ཧྲན་པེར་གི་མ་བཤད་ད་དེ་ད་གི་རྒྱ་རུ་གཅིག་གུ་དེ་ རྒྱ་རོགས་རྒྱུ་དེ་ཁ་སང་བླངས་ཤག་དེ་རྒྱ་རོགས་ངན་སེམས་ཅན་དེ་ཁར་ཉིད་ཀྱི་རང་ཡོང་བ་བསྐུལ་གི་དུས་དེ་གི་དེ་ལྟ་ཡིག་བསྡད་བཞག་དེ་ཡོད་ནི་མ་རེད། དར་ཚོ་སེམས་དཔའི་རེད།